ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་རེས་བཞུགས་སྒར་དུ་ཆེད་ཕེབས་གནང་མ་ཐག་གཙོ་བོ་ཀོ་རི་ཡའི་ཆོས་ཞུ་བ་རྣམས་ཀྱི་གསོལ་འདེབས་ལྟར། ཆོས་ཞུ་བ་མང་ཚོགས་སྟོང་ཕྲག་བཞི་ལྷག་ཙམ་ཞིག་ལ་གསུང་ཆོས་ཀྱི་མཛད་འཕྲིན་རྒྱ་ཆེ་ཞིག་སླར་ཡང་དབུ་འཛུགས་གནང་ཡོད་པ་རེད། བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡུ་རོབ་ནས་ཕྱིར་ཕེབས་དང་། དེ་རྗེས་ད་ལྟ་གོང་དུ་ཞུས་པ་ལྟར་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཨོ་བྷ་མ་གིས་ཆེད་གཏོང་གནང་བའི་གཞུང་འབྲེལ་མཐོ་རིམ་སྐུ་ཚབ་མི་སྣ་ཁག་དང་མཉམ་དུ་བོད་དོན་དང་འབྲེལ་ཡོད་གནད་དོན་གལ་ཆེ་ཁག་གི་ཐོག་ལ་བཀའ་གྲོས་གནང་བའི་ཉི་མ་གཅིག་གི་རྗེས་སུ། སླར་ཡང་ཕྱི་ཚེས་15་རེས་གཟའ་མིག་དམར་གྱི་ཉིན་མོ་བཞུགས་སྒར་རྡ་རམ་ས་ལ་ནས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཆིབས་བསྒྱུར་གནང་སྟེ། ད་རེས་ཀོ་རི་ཡའི་ནང་པ་རྣམས་ཀྱི་གསོལ་འདེབས་ལྟར། ཀོ་རི་ཡའི་ནང་པ་གཙོ་བོར་གྱུར་པའི་དད་ལྡན་ཆོས་ཞུ་བ་མང་ཚོགས་སྟོང་ཕྲག་བཞི་ལྷག་ཙམ་ཞིག་ལ་ཉི་མ་གསུམ་ཙམ་གྱི་རིང་ལ་གསུང་ཆོས་ཀྱི་ཆོས་འབྲེལ་མཛད་འཕྲིན་ཁག་དབུ་འཛུགས་མཛད་ཡོད་པ་རེད། དེ་ཡང་༸གོང་ས་མཆོག་གིས་ཐོག་མར་ནང་ཆོས་ཀྱི་སྙིང་པོ་བདེན་པ་བཞིའི་སྐོར་གསུང་ཆོས་སྩལ་གནང་མཛད་ཡོད་པ་རེད། བཅོམ་ལྡན་འདས་ཀྱིས་འཁོར་ལོ་དང་པོའི་སྐབས་ལ་ཡ་བདེན་པ་བཞི་ཟེར་གསུངས་འདུག་བ། བདེན་པ་བཞི་ཟེར་གསུངས་ནས། ཨ་ནི། སྡུག་བསྔལ་བདེན་པ། རྟེན་དང་བཅས་པ། རྟེན་ཞེས་པ་རྟེན་དང་བཅས་པ་དེ་གསུངས་ཡིན་པ་རེད། སྡུག་བསྔལ་བདེན་པ། ༸གོང་ས་མཆོག་གིས་ད་རེས་ཆོས་ཞུ་བ་མི་མང་ཚོར། ཀོ་རི་ཡ་དང་རྒྱ་ནག་གི་ནང་པ་གཙོ་བོར་གྱུར་པའི་ད་རེས་འདིར་འཛོམས་པའི་ཆོས་ཞུ་བ་ཡོངས་རྫོགས། སྟོན་པ་བཅོམ་ལྡན་འདས་ཀྱི་རྗེས་འཇུག་དང་དཔལ་ནཱ་ལེནྡྲའི་ཆོས་བརྒྱུད་འཛིན་མཁན་གཅིག་མཚུངས་ཡིན་ཀྱང་། ང་ཚོ་བོད་པ་ཚོ་ནི་དགེ་ཕྲུག་གཞོན་པ་ལྟ་བུ་ཆགས་ཡོད་པས། ང་ཚོ་བོད་པ་ཚོས་ཁྱེད་ཚོར་གུས་འདུད་ཞུ་འོས་པ་ཞིག་རེད་ཅེས་གསུངས་ཡོད་པ་རེད། དེ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆོས་ཕྱོགས་ཀྱི་མཛད་འཕྲིན་བླ་ན་མེད་པར་བརྟེན་ནས། བཞུགས་སྒར་རྡ་རམ་ས་ལའི་ནང་ལ་ཕྱི་ནང་གི་མི་རིགས་ནང་པའི་ཆོས་ལ་དག་སྣང་སྦྱང་བརྩོན་དང་སློབ་གཉེར་བྱེད་མཁན་ལོ་རེ་བཞིན་ཇེ་མང་དུ་འགྲོ་གི་ཡོད་པ་རེད། དེ་ཡང་དགེ་འདུན་པ་བསྟན་འཛིན་ལགས་ཀྱིས་གསུངས་དོན། Traditionally, they are Buddhist countries. ཀོ་རི་ཡ་དང་དེ་མིན་ཨེ་ཤི་ཡའི་རྒྱལ་ཁབ་གཞན་དེ་དག་ནི་སྔར་ནས་ནང་པ་སངས་རྒྱས་པ་རེད། དེང་སྐབས་ཀྱི་དུས་འདི་ལ་ནང་ཆོས་ཀྱི་གོ་དོན་གཏིང་ཟབ་ཞིག་ཤེས་ཐབས་སུ་གསུང་རབ་ཆ་ཚང་སློབ་གཉེར་བྱེད་དགོས་ཀྱི་ཡོད་ཙང་། ང་ཚོས་འདིར་སློབ་ཁྲིད་རྒྱ་གང་ཆེ་བྱེད་ཀྱི་ཡོད། ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་ཆོས་འདིའི་སྐབས་ལ་ཀོ་རི་ཡའི་ནང་པ་300་ལྷག་ཙམ་དང་། ཕྱི་རྒྱལ་མི་རིགས་ཆོས་ཞུ་བ་1400་ལྷག་ཙམ་དང་། དེ་བཞིན་བོད་མི་གྲྭ་བཙུན་བཅས་ཁྱོན་བསྡོམས་དད་ལྡན་ཆོས་ཞུ་བ་སྟོང་ཕྲག་བཞི་ལྷག་ཙམ་ཞིག་ཕེབས་ཞུགས་གནང་ཡོད་པ་དང་། རིང་མིན་ཕྱི་ཟླ་9་པའི་ཟླ་མཇུག་ནས་བཟུང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སླར་ཡང་ཨ་མི་རི་ཀ་དང་ཁེ་ན་ཌའི་ནང་ལ་ཕེབས་ཏེ། ཆོས་འབྲེལ་གྱི་མཛད་འཕྲིན་རྒྱ་ཆེ་ཞིག་མུ་མཐུད་བསྐྱངས་གནང་རྒྱུའི་མཛད་འཆར་ཡོད་པ་རེད། ཡང་ཐའེ་ཝན་གྱི་ཁྲིམས་ཁང་ཞིག་གིས་ཐའེ་ཝན་གྱི་སྲིད་འཛིན་ཟུར་པ་སྐུ་ཞབས་ཁྲེན་ཞུའེ་པིན་གྱི་ཐོག་ལ་ལྐོག་ཟ་རུལ་སུངས་ཀྱི་ནག་ཉེས་གྱོད་འཛུགས་བྱས་ཏེ། ཚེ་བཙོན་གྱི་ཉེས་ཆད་བཏང་བ་འདིས་ཐའེ་ཝན་གྱི་སྲིད་དོན་ལོ་རྒྱུས་ནང་ལ་རྙོག་ཟིང་ཆེ་བའི་ལེའུ་གསར་པ་ཞིག་འགོ་འཛུགས་བྱས་ཡོད་པ་རེད། ཐའེ་ཝན་མཚོ་གླིང་གི་ཡམ་ཡོམ་ཆེ་བའི་ཆབ་སྲིད་ཀྱི་ལོ་རྒྱུས་ནང་། སྲིད་འཛིན་ཟུར་པ་ཁྲེན་ཞུའེ་པིན་ལ་ཐའེ་པེ་རྫོང་གི་ཁྲིམས་ཁང་ནས་ལྐོག་ཟ་རུལ་སུངས་དང་ཧམ་ཟོས་ཀྱི་ནག་ཉེས་སྐྱོན་འཛུགས་བྱས་ཏེ། ཁོང་ལ་ཚེ་བཙོན་གྱི་ཉེས་ཆད་བཏང་ནས་ཁྲིམས་ཀྱི་ཐག་གཅོད་ནན་པོ་བྱས་ཡོད་པ་རེད། སྲིད་འཛིན་ཟུར་པ་ཁྲེན་ཞུའེ་པིན་ནས་ཐའེ་ཝན་རང་བཙན་ཡིན་པའི་རྒྱབ་སྐྱོར་ཤུགས་ཆེ་བྱེད་ཀྱི་ཡོད་པར་བརྟེན། རྒྱ་ནག་ནས་ཁོང་ལ་སྡང་པོ་ཡོད་པ་དང་། ད་དུང་ཡུན་རིང་དབང་ཤུགས་ཆེ་བའི་གོ་མིན་ཏང་ཚོགས་པས་ཁོང་གི་ཆབ་སྲིད་ཀྱི་ལངས་ཕྱོགས་ལ་མི་དགའ་བ་མ་ཟད། ཁོང་གིས་རང་བཙན་ལ་རྒྱབ་སྐྱོར་ཡོད་པའི་སྲིད་ཇུས་ཁག་ལ་ཉེན་ཚབས་ཆེན་པོ་དང་ལམ་སྟོན་ནོར་བ་ཡིན་པའི་སྐྱོན་བརྗོད་ཡོད་པ་དང་། ཨ་མི་རི་ཀ་ཕྱོགས་ནས་ཀྱང་ཁོང་གི་དེ་འདྲའི་མདུན་མཆོང་དེ་ཚད་མཐོ་དྲགས་པའི་དངངས་འཚབ་བྱས་ཡོད་པ་རེད། ཡང་ལོ་མང་རིང་ཐའེ་ཝན་དུ་ཆབ་སྲིད་ཚོགས་པ་གཅིག་རང་གིས་དབང་འཛིན་བྱས་པའི་རྗེས་སུ། སྐུ་ཞབས་ཁྲེན་ནི་མི་མང་ནས་ཐད་ཀར་འོས་འདེམས་བྱས་པའི་སྲིད་འཛིན་ཨང་གཉིས་པ་ཡིན་ཀྱང་། ཁྲིམས་ཐོག་ནས་ཉེས་འཛུགས་དང་ནག་ཉེས་ར་སྤྲོད་ཕོག་པའི་སྲིད་འཛིན་ཐོག་མ་དེ་ཡིན་པ་རེད། ཐའེ་ཝན་བ་མང་ཆེ་བས་སྲིད་འཛིན་ཟུར་པ་ཁྲེན་ལ་སྐྱོན་འཛུགས་ཕོག་པ་ནང་ནས། གཅིག་ལ་ཉུང་མཐར་ཁོང་གིས་ནག་ཉེས་བསགས་ཡོད་པ་བློ་ཐག་ཆད་ཡོད་ཀྱང་། ཁོང་གི་རྒྱབ་སྐྱོར་བ་ཚོས་ཁོང་གིས་རྒྱ་ནག་ལ་མི་དགའ་བའི་ལྟ་ཕྱོགས་བཟུང་བ་དེ་ཡིས། ཁྲིམས་གཏུག་པ་ཚོས་ཁོང་ལ་བཙུགས་པའི་གྱོད་གཞི་དང་འབྲེལ་བ་ཡོད་པར་ངོས་འཛིན་བྱེད་ཀྱི་ཡོད་པ་རེད། སྐུ་ཞབས་ཁྲེན་གྱི་བཟའ་ཟླ་ཝུ་ཤུ་ཁྲེན་ལ་ཡང་ཁོང་དང་འདྲ་བའི་སྐྱོན་འཛུགས་བྱས་པ་དང་། ཁོང་མོ་ཡང་ཚེ་བཙོན་གྱི་ཉེས་ཆད་ཕོག་ཡོད་པ་དང་། ད་དུང་ཁོང་རྣམ་གཉིས་ལ་ཁྲིམས་ཁང་ནས་ཐའེ་ཝན་གྱི་ཌོ་ལར་ས་ཡ་500་ཡི་ཆད་པ་བརྒྱབ་ཡོད་པ་རེད། སྐུ་ཞབས་ཁྲེན་ལ་ཁྲིམས་ཀྱི་ཐག་གཅོད་བྱས་པའི་སྐབས་སུ། ཁོང་གི་རྒྱབ་སྐྱོར་བ་བརྒྱ་ཕྲག་མང་པོས་ཁྲིམས་ཁང་གི་གཡས་གཡོན་དུ། འཕྲེད་དར་དང་དར་ཆ་བཅས་ཀྱི་ནང་དོན། ཁོང་ལ་གློད་གྲོལ་དགོས་པ། ཁྲེན་ལ་ནག་ཉེས་མེད་སོགས་བྲིས་པ་འཁྱེར་ནས་ངོ་རྒོལ་བྱས་ཡོད་པ་རེད། སྐུ་ཞབས་ཁྲེན་ཞུའེ་པིན་ལ་ཐའེ་པེ་ཁྲིམས་ཁང་ནས་ཁོང་སྲིད་འཛིན་ཡིན་པའི་སྐབས་སུ། སྲིད་འཛིན་གྱི་དམིགས་བསལ་ཐེབས་རྩ་ནས་ཨ་རིའི་ཌོ་ལར་ས་ཡ་3་ལྷག་ཧམ་ཟོས་དང་། ད་དུང་ཐའེ་ཝན་གྱི་ས་ཆའི་ཚོང་དང་འབྲེལ་བའི་ཉུང་མཐར་ཨ་རིའི་ཌོ་ལར་ས་ཡ་9་ཡི་ལྐོག་ཟ་རུལ་སུངས་དང་། དེ་བཞིན་ཡིག་ཆ་རྫུན་བཟོ་དང་དངུལ་ལྐོག་རྔན་བྱས་པའི་སྐྱོན་འཛུགས་བྱས་ཡོད་པ་རེད། འོན་ཀྱང་ཁྲིམས་ཁང་ནང་གྱོད་གཞི་ཐག་གཅོད་བྱས་པའི་སྐབས་སུ་སྐུ་ཞབས་ཁྲེན་ཁོང་དངོས་སུ་ཞུགས་མེད་པ་རེད། ད་ལྟ་རང་ལོ་58་ཡིན་པ་སྲིད་འཛིན་ཟུར་པ་ཁྲེན་ཞུའེ་པིན་ལ་སྔ་ལོའི་ཕྱི་ཟླ་12་ནས་བཟུང་བཙོན་འཇུག་བྱས་ཡོད་པ་རེད། སྐུ་ཞབས་ཁྲེན་གྱི་བཟའ་ཟླ་ཝུ་ཤུ་ཁྲེན་ཁོང་བཙོན་དུ་བཅུག་མེད་ཀྱང་། ཁྲིམས་ཀྱི་ཐག་གཅོད་བྱས་པའི་སྐབས་སུ་ཁོང་མོ་ཡང་དངོས་སུ་ཞུགས་མེད་པ་རེད། ཡང་སྐུ་ཞབས་ཁྲེན་གྱི་རྒྱབ་སྐྱོར་བ་ཚོས་ཁྲིམས་ཀྱི་ཐག་གཅོད་ནན་པོ་བྱུང་བ་དེར་འདོད་བློ་མེད་པ་བཤད་སྐབས་རྒྱབ་སྐྱོར་བ་གཅིག་གིས། ངའི་བསམ་པར་ཐག་གཅོད་དེ་དྲང་པོ་མ་ཡིན་པ་དང་ཐག་གཅོད་དེ་ནི་ཆབ་སྲིད་ཀྱི་སྡུག་སྦྱོང་ཞིག་ཡིན་པ་བཤད་ཡོད་པ་རེད། དེ་བཞིན་ཕྱོགས་འགལ་དམངས་གཙོ་ཡར་ཐོན་ཚོགས་པའི་ཁྲིམས་བཟོ་བ་ཁྲེ་ཁྲོང་ཏོང་ནས་ཐག་གཅོད་དེར་སྐྱོན་བརྗོད་བྱེད་སྐབས། ངའི་བསམ་པར་ཁྲེན་ལ་ཚེ་བཙོན་བཞག་རྒྱུ་དང་ཆབ་འབངས་ཀྱི་ཐོབ་ཐང་མེད་པ་བཟོ་རྒྱུ་ནི་རྩུབ་པོ་ཞེ་དྲག་རེད། ང་གནད་དོན་དེ་ལ་བློ་ཕམ་ཞེ་དྲག་ཡོད་ཅེས་བཤད་པ་རེད། ཡང་སྲིད་འཛིན་མ་དབྱིང་ཇོ་དང་ཁྲིམས་དོན་ལྷན་ཁང་གི་མི་སྣ་མཐོ་གྲས་ཚོས་སྐུ་ཞབས་ཁྲེན་གྱིས་ཁྲིམས་ཀྱི་གྱོད་གཞི་དེ་དྲང་བདེན་མ་ཡིན་པའི་སྐྱོན་འཛུགས་བྱས་པ་དེ་ལ་མུ་མཐུད་དེ་ངོས་ལེན་བྱས་མེད་པ་མ་ཟད། ད་དུང་སྐུ་ཞབས་ཁྲེན་གྱི་གྱོད་གཞི་དེ་ཡིས་དམངས་གཙོའི་ལམ་ལུགས་ཀྱི་ནང་ཁྲིམས་ཀྱི་སྒང་ལ་མི་སུ་གང་ཡང་མེད་པ་སྟོན་པའི་ར་སྤྲོད་ཡིན་པ་བཤད་འདུག།